རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་2013ལོའི་ཟླ་3པའི་ཚེས་14རེད། ང་སི་ན་ཡང་འཛོམས་ཡིན། འཛམ་གླིང་གི་མི་འབོར་ཕོན་ཆེ་བ་ཐེར་འབུམ་གཅིག་ལས་མང་བ་ཆོས་དད་ཡེ་ཤུ་ཁ་ཐོ་ལིག་གི་ཆོས་བརྒྱུད་ལ་བླ་ཆེན་པོབ་གསར་པ་འོས་འདེམས་བྱུང་ཡོད་པ་རེད། གཟའ་ལྷག་པའི་ཉིན་ཡེ་ཤུའི་ཆོས་བརྒྱུད་དེའི་གདན་ས་ཝེ་ཊི་ཀན་ནས་ཆོས་སྡེ་ལྷན་ཁང་གིས་འོས་འདེམས་གནང་པའི་བླ་ཆེན་པོབ་ཧྥ་རན་སིས་མཆོག་ནི་ཨར་ཇེན་ཊི་ན་ཡི་ཆོས་བརྒྱུད་དེའི་ཆོས་སྡེ་ལྷན་ཁང་གི་ཚོགས་མི་ཡིན་པ་རེད། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ཆེན་པོབ་གསར་པར་འཚམས་འདྲི་བསྩལ་འདུག་པས། ལོ་རྒྱུས་རང་བཞིན་ལྡན་པའི་པོབ་འོས་འདེམས་ལ་འཚམས་འདྲི་དང་དགའ་ཚོར་གནང་བ་མ་ཟད། པོབ་གསར་པའི་མཚན་ཧྥ་རན་སིས་འདེམས་གནང་བར་ངོས་ལེན་དང་། མཚན་དེའི་འབྱུང་ཁུངས་ཡེ་ཤུའི་རྣལ་འབྱོར་བ་ཧྥ་རན་སིས་མཆོག་གིས་འགྲོ་བ་ཀུན་ལ་བརྩེ་སེམས་ཀྱི་འདུ་ཤེས་འཛིན་གྱི་ཡོད་པར་ཡིད་སྨོན་མཛད་ཀྱི་ཡོད་སོགས་གསུངས་པ་དང་དུས་མཚུངས། ༸གོང་ས་མཆོག་དང་དེ་སྔའི་པོབ་མཇལ་འཕྲད་རིམ་པ་བྱུང་བ་རྣམས་ཕྱིར་དྲན་མཛད་པ་དང་། པོབ་གསར་པ་མ་འོངས་པར་མཇལ་ཁ་ཡོང་རྒྱུའི་རེ་བ་ཡོད་ཅེས་འཚམས་འདྲིའི་ནང་བཀོད་འདུག་དེ་བཞིན་སྲིད་སྐྱོང་མཆོག་ནས་ཀྱང་འཚམས་འདྲི་བསྩལ་འདུག་ཡང་གསེར་རྟ་རྫོང་གི་བོད་མི་ཞིག་འཇུ་བཟུང་བྱས་འདུག་ཕྱི་ཟླ་3པའི་ཚེས་8གསེར་རྟ་རྫོང་གནུབས་ཡུལ་ཚོའི་པད་མ་ཟེར་བ་ཞིག་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་པ་ནས་བཟུང་། ཁོང་གི་གནས་སྟངས་ཇི་འདྲ་ཡོད་མེད་ཤེས་ཐུབ་ཀྱི་མེད་པ་རེད། གསེར་རྟ་རྫོང་ནི་དེང་སང་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད། བཙན་བྱོལ་རྒྱ་གར་ནས་བོད་སྐད་གསར་འགྱུར་བང་ཆེན་གྱིས་པད་མ་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ནི་2012ལོར་གསེར་རྟ་རུ་མི་མང་གི་ཞི་བའི་ངོ་རྒོལ་དང་འབྲེལ་བ་ཡོད་སྲིད་པ་ཡིན་པས། སྐབས་དེར་མི་མང་གིས་ཞི་བའི་ངོ་རྒོལ་སྐད་འབོད་བྱས་སྐབས་རྒྱ་ནག་གིས་དྲག་གནོན་བྱས་ཏེ་མི་མང་པོར་རྨས་སྐྱོན་བྱུང་བ་མ་ཟད། གསེར་རྟ་རྫོང་ཤོ་རེབ་གྲོང་ཚོའི་ཟླ་བ་གྲགས་པ་བསད་པའི་ཉིན་ལ་ཉེ་ཆར་འཇུ་བཟུང་བྱས་པའི་པད་མ་ཡང་ལས་འགུལ་ནང་མཉམ་ཞུགས་བྱས་འདུག་སྐབས་དེར་རྒྱ་ནག་གཞུང་གིས་མེ་མདའ་བརྒྱབ་སྟེ་པད་མ་ཡི་ལག་པར་རྨས་སྐྱོན་ཕོག་ཡོད་ན་ཡང་རི་ལ་བྲོས་ནས་བསྡད་ཡོད་པ་དང་། བར་ལམ་རྒྱ་ནག་གཞུང་གིས་ཁོང་གི་ནང་མིར་མགོ་བཏགས་ཞུས་ན་གུ་ཡངས་པོ་ཡོད་སྐོར་བརྗོད་འདུག་ཟླ་བ་འདིའི་ཚེས་8ཉིན་པད་མ་འཇུ་བཟུང་བྱས་པ་དང་། ཁོང་གི་ཕ་ཡི་མིང་ལ་ཏེའུ་དང་མ་ཡི་མིང་ལ་ནོར་ཀུན་ཟེར་བ་དང་། ད་ལྟ་རང་ལོ་22ལས་སླེབས་མེད་པ་རེད་འདུག་ཡང་དེ་རིང་རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་ལ་སྲིད་འཛིན་གྱི་གོ་གནས་གཞུང་འབྲེལ་ཐོག་གཏན་འབེབས་བཟོས་ནས་ཁོང་གི་དབང་ཆ་འཕར་ཡོད་པ་རེད། གཟའ་ཕུར་བུའི་ཉིན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་མཚོན་དོན་ཙམ་གྱི་འོས་བསྡུའི་མཛད་སྒོ་གྲ་རྒྱས་པོ་ཚོགས་པའི་རྗེས་སུ་སྐུ་ཞབས་ཞི་ཅིན་ཕིང་ལ་གོ་གནས་དེ་ཐོབ་པ་རེད། 习近平同志当选为中华人民共和国主席。 དམར་ཤོག་ཚོགས་པས་དབང་སྒྱུར་བྱས་པའི་རྒྱ་ནག་ནང་འགོ་ཁྲིད་འཕོ་འགྱུར་ལོ་10རེ་མཚམས་སུ་ཐེངས་རེ་དོ་དམ་པོའི་ཐོག་བྱེད་སྲོལ་ཡོད་པ་བཞིན། ཧུའུ་ཅིན་ཏའོ་གི་ཚབ་ཏུ་ཞི་ཅིན་ཕིང་གིས་སྲིད་འཛིན་གྱི་འགན་འཁུར་རྒྱུ་འགོ་བཙུགས་ཤིང་། ཞི་ཅིན་ཕིང་གིས་རྒྱ་ནག་གི་དཔལ་འབྱོར་སླར་གསོ་དང་ཁོར་ཡུག་འབག་བཙོག་ཉུང་དུ་གཏོང་རྒྱུ། དེ་བཞིན་དམར་ཤོག་ཚོགས་པའི་དཔོན་གྱི་རིམ་པའི་ནང་ལྐོག་ཟ་རུལ་སུངས་ཁྱབ་བཞིན་པ་དེ་མེད་པ་བཟོ་རྒྱུའི་ཁས་ལེན་བྱས་ཡོད་འདུག་ཡང་གཟའ་པ་སངས་ཉིན་གྱི་མཛད་སྒོ་ཞིག་གི་སྐབས་སུ་ལི་ཁེ་ཆང་གིས་སྲིད་བློན་གྱི་འགན་ལེན་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཁོང་གིས་ཝན་ཅཱ་པའོ་ཡི་ཚབ་ཏུ་འགན་འཁུར་རྒྱུ་ཡིན་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་འོག་བཙུགས་པའི་ཁམ་བོ་ཌི་ཡའི་དམིགས་བསལ་ཁྲིམས་ཞིབ་ཁང་གིས་གདུག་རྩུབ་ཆེ་བའི་དམར་ཤོག་ཁེ་མེ་རུ་ཇི་གི་དབང་སྒྱུར་སྐབས་ལས་བྱེད་པ་མཐོ་བ་ཡིན་མཁན་ལེང་སེ་རི་ཟེར་བ་དེ་མི་རིགས་སྡེབ་གསོད་དང་དམག་འཁྲུག་ནག་ཉེས་བསགས་པའི་ཁྲིམས་གཏུག་བཞིན་པའི་སྐབས་སུ་འདས་གྲོངས་ཕྱིན་པ་རེད་ཟེར་འདུག་ཁྲིམས་ཞིབ་ཁང་གི་མགྲིན་ཚབ་པས་ཟླ་བ་འདིའི་ཚེས་ཤར་ནས་ལེང་སེ་རི་སྨན་ཁང་དུ་ལུས་ནས་གཟའ་ཕུར་བུའི་ཞོགས་པ་ཤི་བ་དང་། དེའི་རྐྱེན་ཤེས་ཀྱི་མེད་པ་ཅེས་བཤད་འདུག་ཁོ་ནི་ཁེ་མེ་རུ་ཇི་གི་འགོ་ཁྲིད་ཕོལ་ཕོཊ་གི་ནང་མི་ཡིན་པ་དང་། ཕྱི་ལོ་1970འི་ནང་ཁམ་བོ་ཌི་ཡར་དམར་ཤོག་གི་གདུག་རྩུབ་སྤེལ་སྐབས་མི་ས་ཡ་གཉིས་ལྷག་དམར་བསད་བཏང་སྐབས། ཁོས་མི་བསད་པའི་ཐང་ཟེར་བ་དེར་ལས་ཀ་མཉམ་དུ་སྤེལ་བའི་སྐྱོན་འཛུགས་ཕོག་ཡོད་པ་དང་། སྐབས་དེའི་དམར་ཤོག་གཞུང་གི་ཕྱི་སྲིད་བློན་ཆེན་ཟུར་པ་ཡང་ཡིན་འདུག་ཡང་ད་ཕན་དམིགས་བསལ་ཁྲིམས་ཞིབ་ཁང་གིས་ཁེ་མེ་རུ་ཇི་གི་འགོ་ཁྲིད་གསོན་པོ་ལྷག་པ་རྣམས་ལ་ཁྲིམས་གཏུག་བྱས་ཡོད་པ་རེད། ཡང་སི་རི་ཡའི་སྐོར་གྱི་གནས་ཚུལ་ཞིག་ནི། ད་ལྟའི་ཆར་རྒྱལ་ཁབ་གཞན་དང་གྲོས་མཐུན་བྱུང་མེད་ཀྱང་། ཧྥ་རན་སི་གཞུང་གིས་སི་རི་ཡའི་གྱེན་ལངས་ཤོག་ཁག་ལ་གོ་མཚོན་གྱི་རོགས་རམ་བྱེད་རྒྱུར་དབྱིན་ཇི་གཞུང་དང་མཉམ་ལས་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་བཤད་འདུག་ཡང་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ཀྱིས་སི་རི་ཡའི་ཕྱོགས་འགལ་ཤོག་ཁག་ལ་གོ་མཚོན་སྤྲོད་ཆོག་གི་མེད་པར་བརྟེན། ཧྥ་རན་སིའི་ཕྱི་སྲིད་བློན་ཆེན་གྱིས་རླུང་འཕྲིན་གྱི་བཅར་འདྲི་ཞིག་གི་སྐབས་སུ། ཧྥ་རན་སི་དང་དབྱིན་ཇི་གཞུང་གཉིས་ཀྱིས་ཡུ་རོབ་མཐུན་ཚོགས་ཀྱི་ཛ་དྲག་གི་ཚོགས་འདུ་ཞིག་བསྐོངས་ཏེ། གོ་མཚོན་གཏོང་མི་ཆོག་གི་བཀག་སྡོམ་དེ་མེད་པ་བཟོ་རྒྱུ་གླེང་སློང་དགོས་ལུགས་གསུངས་འདུག་དེ་བཞིན་ཧྥ་རན་སིའི་བློན་ཆེན་གྱིས་རྒྱལ་ཁབ་གཞན་གྱིས་མོས་མཐུན་མ་བྱས་ན་ཡང་། སྲིད་གཞུང་གཉིས་ཀྱིས་སི་རི་ཡའི་ཕྱོགས་འགལ་ལ་གོ་མཚོན་གཏོང་རྒྱུའི་བརྡ་བཏང་འདུག་ཡང་བྱང་ཀོ་རི་ཡའི་ཕྱི་གླིང་དུ་བྱང་ཀོ་རི་ཡའི་དངངས་འཚབ་མུ་མཐུད་སློང་བཞིན་པའི་དུས་འདིར། བྱང་ཀོ་རི་ཡའི་གཞུང་གཉེར་གསར་ལམ་གྱིས་འགོ་ཁྲིད་ཀིམ་ཇོང་ཨན་གྱིས་ཚོར་སྣང་སྐྱེན་པའི་མཚོ་ཁུལ་ས་མཚམས་སུ་མེ་སྒྱོགས་དམག་སྦྱོང་ལ་ཐད་ཀར་བལྟས་པ་རེད་ཅེས་གནས་ཚུལ་སྤེལ་ཡོད། མཚོ་སེར་པོའི་ནང་གི་གླིང་ཕྲན་གཉིས་ལ་དགྲ་ཡི་ས་ཕྱོགས་ཡིན་པ་ཡིད་ལ་བསྐྲུན་ནས་སྦྱོང་བརྡར་བྱས་རེད་ཅེས་གནས་ཚུལ་འཁོད་ཡོད། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡར་རྡུལ་ཕྲན་དམག་འཁྲུག་རྒྱག་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། ཨ་མི་རི་ཀ་བར་འཕེན་ཐུབ་པའི་རྡུལ་ཕྲན་གོ་མཚོན་ཞིག་བྱང་ཀོ་རི་ཡར་མེད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་གསར་འགྱུར་མཐའ་མ་དེ་ལ་ཨ་མི་རི་ཀའི་རྒྱལ་ཡོངས་མཁའ་དབྱིངས་འགྲུལ་སྐྱོད་དང་བར་སྣང་འཛིན་སྐྱོང་གིས་གཟའ་ཆེན་མིག་དམར་ནང་སྐབས་ཤིག་ལ་སྲོག་འཚོ་ཐུབ་པའི་ཁུངས་ལྡན་དཔང་རྟགས་འཕྲུལ་ཆས་ཤིག་གི་བརྒྱུད་ནས་བསྡུ་ཐུབ་ཡོད་ཅེས་གནས་ཚུལ་སྤེལ་འདུག་གཟའ་ཆེན་མིག་དམར་ནས་གྲུབ་པའི་རྡོ་ལ་ཚན་རིག་པས་བརྟག་དཔྱད་བྱས་པའི་སྐབས་སུ་ཆུའམ་བརླན་གཤེར་རིགས་ལ་མཁོ་བའི་འདམ་གྱི་རྫས་རྙེད་ཡོད་པ་དང་། སྲོག་འཚོ་རྒྱུར་མཁོ་བའི་རྫས་ཨོག་སི་ཇན་དང་ཧའི་ཌྲོ་ཇན་གྱི་རྫས་ཕྲ་མོ་ཡང་རྙེད་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་གནས་ཚུལ་ཞིབ་ཕྲ་རྣམས་རླུང་འཕྲིན་དང་བརྙན་འཕྲིན་དེ་བཞིན་ང་ཚོའི་དྲ་ཚིགས་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ཐེངས་འདིའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།